ཡ་ཚང་མ་ལ་བཀྲ་ཤིས་བདེ་ལེགས་དང་སྔ་དྲོ་བདེ་ལེགས། Everybody, good morning. ད་ད་རེས་ང་ཚོ་འདི་ད་ད་རེས་ངེད་ཀྱི་སྙིང་བསྡུས་ཤིག་འདི་ཞིག་སྟོན་དགོས་རེད་བ། ད་ད་རེས་ངེད་ཀྱི་ཞོགས་ཇ་ཞིག་བྷི་རེག་ཕ་སི་ཞིག་སྟོན་དགོས་རེད་བ། ད་ད་རེས་ངེད་ཀྱི་ཆོ་མེན་དང་ད་རེས་བོང་ཏྲ་བྱས་འདི་ཞིག་སྟོན་དགོས་ངེད་ཀྱི། ཨ་ཡེ། ཨོ་དེ་རེད་ད་དེ་ད་རེས། ད་རེས་འདི་བོང་ཏྲ་རེད་བོང་ཏྲ། བོང་ཏྲ་བྱས་ཆོ་མེན་བྱས། ཨ་ཧ། ཨོ་དེ་རེད། ཆོ་མེན་དང་པོ་བཟོ་རྒྱུ་དེ་རེད་བ། ཨ་སོ་ཨ་ནི་ངེད་ཀྱི་འདུག་སེ་ངེད་ཀྱི་ཞིག་སྟོན་དགོས་རེད་བ། ད་ད་རེས་ངེད་ཀྱི་བི་ལོག་དེ་ནང་ལ་བཟོ་ཡིན་ནང་ལ་ལགས་སོ། སུ་རེད་ཧ་གོ་བས། ཨོ། ཞུ་ད་ག་ཞུ་ནི་ཡ། ཞུ་ཡ་ར་ག་ཏྲེ་ཏྲེ། ད་འདིར་ད་འདི་སྐད་གྲགས་ཆེན་པོ་དེ་བེ་ལ་ཀུ་པི་གི་ད་ཡོད་ནི་མིན་ནི་བོང་ཏྲ་བོང་ཏྲ་དེ་ཞུ་ཞུ་ནི་འདུག་དེ། བོང་ཏྲ་དང་ཆོ་མེན་ཟེར་ད་ལྟ་བར་དུ་ཟ་མྱོང་མེད་ཟ་མ་མྱོང་ཨ། འོ་དམིགས་བསལ་རེད་ད་འདི། འདི་ག་དེ་ཨ་ཏོ་པོ་ནི་གི་ཁ་ལག་ད། ད་ས་ཆ་ག་ས་ག་ལ་འདི་འདྲའི་ཆོ་མེན་དང་བོང་ཏྲ་ཟེར་འདི་རག་མ་རེད་ད། འདི་དེ་ལ་མི་འདུག་རག་གོ་མ་རེད་ད་ཧ་གོ་སེ་རྣམ་པ་ཚོ། མའི་སོར་གཞིས་ཆགས་བེལ་ཀོ་པི། བེལ་ཀོ་པི་ཧོ་ཨ་ནི་དེ་ནང་ར། རིང་ཤོས་རྙིང་པའི་དང་པོ། ཁ་ནས་བདུན་གཏོང་བ་གི་ཕོ་གསར་རྟགས་ཉིད་དེ་འདི་རེད་ད། འདུག་བ། ཨོ་འདི་རྣམ་པ་ཚོ་ཨ་ཟེར་ཡ་དེ་འདི་བོང་ཏྲ་ཟེར་མིང་འདི་ལ། འདི་འདུག་བ་འདི་བོང་ཏྲ་ཟ། ད་འདི་ལ་ཡ་ཆོ་མེན་ཟ་དེ། ཆོ་མེན་ཌ་རའི། ཨོ་དེ། ཆོ་མེན་ཌ་རའི་བྱས་ཨ་ནི་ཕ་རའི་བྱས་བྱས་ཨ་ནི་བ་ད་བོང་ཏྲ་འདི་ཕ་ནས་ཁོ་རང་ཚོ་ཟས་པ་རེད། ཨོ་དེ་ཨ་ནི་ཅཊ་ནི་འདི་དཔེ་མ་སྲིད་ཞིམ་པོ་ཞིག་འདུག་ཨོ་འདི་རྣམ་པ་ཚོ་ཁེངས་པ་བྱུང་ད། མཚམས་མཚམས་འདི་འདྲ་ཟ་བ་ད་རྟག་པར་ཟ་རྒྱུ་མེད་ད་ཡང་མི་བོང་ཏྲ་འདྲ་པོ་ཆགས་ཡོད་ད། དངོས་གནས། ད་གཟུགས་པོ་བོང་ཏྲ་འདྲ་པོ་ཆགས་ནི་དཔེ་ཟ་ར། ཨོ་འདི། ཨ་མ། འདི་ག་ཆོ་མེན་དང་། འདི་གཉིས་མེ་ཅིང་རུ་བ། འདི་རེད་མེ་ཅིང་། མ་འདི་རུ་བ། རྣམ་པ་ཚོ། ཁ་ཤས་ཤིག་ད་ཞོགས་ཇ་མཆོད་མེད་པ་ཡིན་ན་ལྷོད་ལྷོད་ཅིག་ཞོགས་ཇ་མཆོད་གནང་ཤོག་ཨ། ང་ཚོ་ཟ་ལ་ཟ་ཤེས་མེད་ད་འགོ་འཛུགས་ཚར་ཡིན། ཟེར་རོགས་གནང་རོགས་ཨ། འོ་འདི་དང་། སྤུན་ཀྱག་ཉ་ཆབ་མདོའི་ཐོག་ནས་འདུག་ཟེར་ནས་ཟ་བོར་ད། ཨ་ནི་སྐྱིད་པོ་རེད་རྣམ་པ་ཚོ་ཚང་མ་ག་འདྲས་ནས་ཕྱི་ལོགས་ཁྱོད་རང་ཚོ་སྤུན་ཀྱག་འདི་འདྲ་ཡིན་པ་ཡིན་ན་འདྲ་མ་ཟེར་བ་བྱེད་འཆམ་པོ་བྱེད་སྐྱིད་པོ་བྱེད་ནས་བ་སི་འདུག་ཟེར། ཆོས་དང་ནི་བལ་ཡིན་ནས་དཀོན་མཆོག་ཡིན་ནས་སྐྱིད་པོ་རེད། འོ་ནས་ལྷ་ཡིན་སྲུང་མ་ཡིན་ནས་དཀོན་མཆོག་འདི་ནང་འདི་ལ་སྲུང་མ་བྱེད་ནས་ཁོ་ཡིན་ནས་དཀོན་མཆོག་རྒྱབ་ལོགས་ལ་ད་ནི་འཆམ་པོ་དགའ་པོ་ཡག་པོ་འདུག་ཨ་ཟེར་ཅིག་ཁོ་རང་ཡིན་ནས་ཡག་དཔུང་པ་དག་ལ་སྐྱེ་ཡ་ཅིག་འོ་དེ་འདྲ་ཆགས་པོ་ད། སོ་སོའི་རྒྱབ་ཀྱི་ལྷ་དེ་ནས་སྐྱིད་པོ་དགའ་པོ་འོ་འདུག་ཡོང་ཡ་བཟོས་དགོས་ད་སོ་སོ་རང་གི་འོ་ནས་འོ་འདི་ད། དེ་ནི་རྣམ་པ་ཚོ་མཆོད་ཤག་ག་ལེ་ག་ལེ་ད་གང་འདྲ་ཆོག་ལོང་ཚོ་ད་ཨ་ངའི་ཟ་དཔེ་འདི་འབའ་ད། འདི་འབུར་འབུར། འདི། འོ་མ་མ། ཨོ་ཁེ། ད་ད་རེས་གནམ་གཤིས་དེ་སྨུག་པོ་ཞུ་ཚུགས་ལ། ད་རེས་གནམ་གཤིས་ད་མ། ད་ཉིན་གུང་དེ་ཚ་བ་དེ་སྟེང་གི་ད། ད་ཉིན་གུང་ཚ་བ་དེ་ད། ཡོད་ལོ། ད་འགོ་ཚུགས་སོང་ར། ཤིང་ཏོག་བ་དེ་ཉིན་གུང་། ཨ་མ། ཡང་ཤིང་ཏོག་གོ་ད་ར་ད་ཉིན་གུང་། ནང་དེ་ན་ཚ་བ་ཟིག་རོ། ཡོད་ར་ཨ་མ། ཡ་ད་འདི་ལ་ཤི་ལ་ཤ་ད་འདི་རེད། ད་ད་ཤི་འདི་རེད། རྨོངས་པ་རེད་ཁྱེད། རེད་རེད། ཡིན་འགྲོ་ད་ལ། སྐྱ་ཕེ་ཕེ་ཞུ་ཚ་བ་ཞུ་ཡོད་སོང་། རེད་འོ་དེ་རེད་ཨ་མ། སྐྱ་ཕེ་ཕེ་ཞུ་ཚ་བ། རྨོངས་པ་རུ་ལས་ཞུ་ཚ་བ་ད་རེས་ཚ་བ་འོ་ཞུ་སོང་གོ་རེད། འདི་ནི་ན་བ་རེད། ཨོ་ཁེ། ད་རེས་ད་སྙིང་དུ་ཆུང་ཆུང་བཟོས། ལགས་སོ། ད་ར་ད་རེས་མཚམས་བཞག་གི་ཡིན། ལགས་སོ། བཀྲ་ཤིས་བདེ་ལེགས། གཟུགས་པོ་ལྕགས་པོ་ཚང་མ་ཕྱི་གི་གཞོན་སྐྱེས་དང་རྒྱ་གར་གཞོན་སྐྱེས་རོ། ཨ་ནི་གཟུགས་པོ་ལྕགས་པོ་བྱེད་ཚང་མ། ལགས་སོ། སང་ཉིན་གནངས་ཉིན་ཡོང་རྒྱུ་མཇལ་ཡོང་། སྙིང་དུ་ལགས་སོ།